འདི་ད་གོས་ཆེན་གྱི་སྐེ་རགས་དེ་འདྲ་ཁྱེར་ཀྱང་ཡིན་འདུག་སོང་། སྔན་ཆད་ཀྱི་དེ་ནི་དཔོན་པོ་བུ་མོ་དེ་ཚོ་ད་ཅི་གོས་ཆེན་སྐེ་རགས་འདྲ་སྐྱེས་འདུག་ཀྱང་དེ་འདྲ་ཚུར་བླངས་དེ་ནི་ཁོ་གཉིས་ཀྱི་ལག་པ་དེར་སྒྲོན་ཡ། ཙི་མདུད་པ་དང་འདི་ནང་ལས་སྒོ་རྒྱག་དེ་ནི་མར་དེ་འདི་དཀྲི་རྒྱུ་ཡེ་ནི་མེད་ཚེ་ཁོ་གཉིས་ཀྱི་ལག་པ་ཕར་སྦས་དེ་ནི། ཨོ་ཡ་ད་ད་རེས་ཀྱི་དེ་ནི་འཚང་ཁ་དེ་ནི་མ་རྒྱག་རྒྱུ་ཟེར། ད་ཐུག་ཚོགས་ཀྱ་ཆི་བཟོ་ལེ་མ་ཁ་ནས་དེ་ནི་རྒྱ་མོ་ང་ཆི་འདྲ་ཆེན་ཡིན་སོང་ན་ད་འཇིག་རྟེན་ནང་གི་ཟེར་ཆུ་ཆེན་པོ་གྲངས་སུ་བོས་གི་ཟེར། ད་མར་འགག་འཕྲང་དེ་གི་ནང་ཆུ་གྲངས་སུ་བོས་གི་ད་དེ་གི་ནི་མ་ཁོ་གཉིས་རྒྱག་རྒྱུ་ཟེར། ཨོ་ཡ། ཅག་དེ་དེ་ལ་ད་ད་རིང་གི་དེ་དཔོན་པོ་ཚང་གི་ད་བློན་པོ་ཡོངས་སུ་རྫོགས་པ་གི་དེ་བློན་པོ་དམག་འདྲ་མངགས་ཡོད་ལེ་རེད། དམག་དེ་ཚོ་ཐམས་ཅད་ཀྱི་ལྟ་དེ་དེ་ལ་ཡ་ད་བུ་བུ་མོ་གཉིས་ཀ་མར་དེ་ནི་འཚང་ཁ་དེ་ནི་མ་སྐྱེས་ཚར་ལེ་རེད། ད་ཡོངས་རྫོགས་དེ་འདྲ་སྐྲག་སྣང་རེད། དེ་ད་ཁྱེད་ཚོས་གང་ཚེ་དཔོན་པོ་ལ་ཡ་ཡི་ཁྱེད་ཚོས་བརྩི་གི་རེད། ད་བུ་བུ་མོ་གཉིས་གང་ལྟར་ཐབས་སྡུག་ལེ་ཐབས་ཚོགས་ཡིན་འདུག་ད་དེ་འཚང་ཁ་དེ་ནི་མ་སྐྱེས་ཡིན་ཟེར་རྫོགས་དགོས་ན་ད་དེ་རྫོགས་དཀའ་གི་རེད། ཁྱེད་ཚོས་གང་ཚེ་བརྩིས་དེ་ནི་ད་སྐྲག་ཟེར་ཡ། སྐྲག་དེ་དེ་ལ་ད་དེ་ནང་ནས་དེ་ནི་བློན་པོ་དང་ད་ཁ་ཚོགས་དེ་གཡོག་པོ་བློན་པོ་འདྲ་སུ་རྫོགས་དགོས་ན་དེ་ཚོ་ཐམས་ཅད་བརྩིས་དེ་ནི་ད་མ་རྫོགས་རང་རྫོགས་རེད་རེད། ད་ང་ཚོར་དེ་འདྲ་འཕྲང་དུ་ཁྱད་པར་ཕོག་ན་གི་འགྲོ་འདི་ས་འདི་ས་འདི་འདྲ་གི་མྱི་མང་པོ་ཟེར། མྱི་རེ་རེ་མྱི་རེ་ཡིན་ན་ཀ་ཤི་བྲོས་འགྲོ་ཚོ་ད་མྱི་མང་པོ་ཟེར་དེ་འདྲ་བྲོས་འདི་ས་ཆོག་མ་རེད། ད་དཔོན་པོ་ཕ་མ་རྫི་རང་རྫི་རེད་ཟེར་དེ་ཕར་རྒྱོགས་སོང་། འགྲོ་དུས་དེ་ལ་ད་དཔོན་པོ་ཚོ་ལ་སྐད་ཆ་དེ་བཤད་ཟེར། བཤད་དུས་དེ་ལ་ད་དཔོན་པོ་ཕ་མ་གཉིས་བཙལ་བསྡད་ཟེར། ད་འཇིག་རྟེན་ནང་དགོས་ཟེར་ལ་ཁོ་གཉིས་ལ་དེ་འདྲ་བུ་མོ་ཁེར་མ་ཟེར་དེ་འདྲ་སྙན་གྱི་འབྲས་བུ་ལྟ་བུ་ཡོད་ཀྱི་དེ་ད་མ་རེད། དེ་འདྲ་དེའི་སྤྲང་པོ་བུ་ཆུང་དེ་ཅག་ཤ་ཚ་ལེ་རེད། ད་འདི་ནས་ཉན་གི་འཛུགས་ར། ད་མྱི་མང་པོ་མངགས་དེ་ནས་དེའི་རང་གི་ས་ཆ་དེ་ཚོ་ཐམས་ཅད་ནས་རོ་ཉོ་ཟེར། རོ་ཉོ་དུས་དེ་ལ་རོ་རྩ་བ་ཉིད་ནས་མ་རྙེད་ཟེར། ད་གང་ལྟར་སྐྱིད་ན་མ་ཚ་འགྲོ་བདེ་མོ་རྩ་བ་ཉིད་ནས་མེད་ཟེར། དེ་ད་འཚང་ཁ་ནས་མར་འགྲོ་དུས་དེ་ལ་ད་ཐུག་ཚོགས་ཀྱ་ཅི་རེད་དེ་ཟེར། དེ་འདྲ་གི་མར་འཚང་ཁ་ཆུང་ཆུང་རེད་དེ་ཟེར། ད་ང་ཚོ་གི་དེ་རྒྱ་མོ་ང་ཅིག་རྒྱ་རྒྱལ་དེ་འདྲ་གི་རེད། ཕལ་ཆེར་ད་དེ་ནི་དེ་ཀ་ཀ་ཁོ་ན་ཨ་མ་ཡིན་སངས་རྒྱས་འདྲ་ཟེར་རེད། རེད་ཟེར་ན་ད་གང་ལྟར་དེ་ཡིན་གྱི་དེ་གང་ལྟར་དེ་ནི་དམངས་ཁྲོད་ཀྱི་གྲུབ་མཐའ་ཟེར་རེད་ཡ། དེ་དངོས་བྱུང་གི་གནས་ཚུལ་ཨེ་ཡིན་མི་ཤེས། ད་གང་ལྟར་དེ་ལྟ་བུ་ཟེར། དེ་ཡིན་དུས་དེ་ལ་ད་རྒྱ་མོ་ང་ཅིག་ལྟ་བུ་ཟེར་དཔེ་བཞག་ན་ད་མདོ་དེར་ཁ་ཚོ་ང་ཚོ་གི་དེ་འདི་ང་ཚོ་འདི་རྒྱ་མོ་ང་ཅིག་གི་འབྲང་རྒྱུ་དེ་ཚོ་ཐམས་ཅད་ནང་འགྲོ་དུས་ནང་ང་ཟེར་ལང་ལས་མེད་དུ་ལྟ་བུ་ཟེར་ན་དེ་ནི་ང་ཚོ་རི་མགོ་ཟེར་ནི་མ་རེད། དེ་ནི་རྒྱ་མོ་ང་ཅིག་ནང་བཙལ་ལྷང་སོང་ན་མྱི་གཞན་པ་ཐག་གི་རྩ་བ་ཉིད་ཐར་ས་མང་གི་ལ། དེ་ཡིན་དུས་དེ་ལ་ད་དཔོན་པོ་གི་མྱི་མངགས་དེ་ནི་རོ་ཉོ་ཟེར། རོ་ཉོ་དུས་རོ་ཡེ་ནི་མ་རྙེད་རེད། མ་རྙེད་དུས་ད་དཔོན་པོ་ཚང་གི་དེ་ནི་ད་བུ་བུ་མོ་གཉིས་ཀ་ཤི་ཚོགས་ཆ་བརྩིས་དེ་ནི་ད་རོ་གི་ཁྱེད་མ་རྙེད་རེད། ད་གང་ལྟར་དེ་འདྲ་ཆུ་བསྒྲགས་དེ་ནི་བསྡད་དེ། འདི་དུས་དེ་ལ་ད་དེ་རེད། ད་དཔོན་པོ་ཚང་གི་གང་ལྟར་དེ་འདྲ་བརྩིས། ད་བུ་བུ་མོ་གཉིས་རེད། བུ་བུ་མོ་གཉིས་ད་གང་ལྟར་དེ་འདྲ་ཆུ་གི་རྩེ་ཁུ་སོང་དུས་དེ་ལ་ད་ཐེ་ཚེ་རེད་ཚར་དུས་མར་དེ་འདྲ་ད་དེ་ཆུ་ཆེན་པོ་དེ་གི་མར་གྱི་ཁུ་གཉིས་ལག་པ་དེ་སྦས་ཡོད་ལ་རེད་ལ། རྩ་བ་ཉིད་ནས་བར་ད་ཤོར་གྱི་མེད་ཚུལ་དེ་ལག་པ་གཉིས་དེ་སྦས་བཅུག་ཡོད་ལ། ད་ཐེ་ཚེ་དེ་འདྲ་ཆུ་ཟེར་ལ་ཐོག་འདུག་ད་ཁོ་གཉིས་ཀ་མར་དེ་ནི་དབང་པོ་ཤོར་དེ་ནི་དེ་རེད་དེ་ཟེར། བུ་ཆུང་དེ་ཡར་དང་པོ་བཏང་ཟེར། ད་ཁྱེད་རིགས་དེ་སོང་དེ་ནི་སྐད་བཏགས་དེ་དེ་ལ་ད་བུ་མོ་ཁུར་གི་ལག་པ་ནས་ལ་ཐུག་འདུག་ལ། ཡར་ཅིག་བརྒལ་དེ་དེ་ལ་བུ་བུ་མོ་གཉིས་ཁོ་གཉིས་ཀ་ཤི་མེད་ཟེར། ཤི་མེད་དེ་དེ་ལ་ད་ས་ཆ་རྩ་བ་ཉིད་ནས་ངོ་མི་ཤེས་ཟེར། ད་ས་ཆ་མེད་རྒྱུ་མེད་དེ་འདྲ་ཟེར་ལ་ཁྱོད་ཀྱི་ད་མར་དེ་འདྲ་ཆུ་ཟེར་ལ་འཕངས་ཡོད་ཟེར། འོ་དེ་དེ་ལ་དེ་ནི་དེ་སྐབས་སུ་ཁོ་གཉིས་ད་གང་ལྟར་དེ་འདྲ་དེ་འདི་ནང་ཐ་ཟེར་ནི། ད་ལྟ་ཕར་དེ་ཁྱེད་ཚོ་གུ་རུ་གི་དེ་ཁྱེད་ཚོ་ད་རང་ཕར་ཕན་ཚོ་དེ་ད་ཉི་ཤུ་འདྲ་ཁྱེར་རེ་འདུག་ནི་གང་ལྟར་གང་ལྟར་ད་མར་ད་ནག་གྲང་བོ་རེད་དེ་ཟེར་དེ་འདྲ་བཟོ་ཟེར། ད་དེ་ནང་ཐ་ད་རང་ཁོ་གཉིས་བསྡད་ཟེར། ད་ཁུར་འདྲ་ཡིན་ན་ཤི་ནས་ཁྱོད་ད་དེ་གཡོག་པོ་དེ་འདྲ་ཟེར་རེད་འདི་ལ་རེད། ཆང་རྩི་བུ་དེ་ན་ལས་ཀ་ཆུང་ཆུང་ལས་ང་ལས་གི་ནང་ནས་ཚ་བ་ཟེར་ཉེ་རེད་རེད་རེད། དེ་འདི་དེ་ལ་མྱི་ས་ཆ་ཆེ་མྱི་རྡོ་རོགས་ཅན་དེ་འདྲ་བཟོ་བ་ལས་རེད། འོ་དེ་དེ་ལ་ད་ཁུར་གི་དེ་ན་ཤིང་གི་ཁང་པ་ལས་དེ་རྩིས་དེ་ན་ད་བུ་མོ་དེ་འདྲ་ཡིན་ན་དེ་ན་དཔོན་པོ་ཚང་གི་བུ་མོ་རེད། ད་ཁུར་གི་དེ་ན་ཉོ་མ་ཅི་ཐོང་མ་ཅི་དེ་དེ་ད་ཁུར་གི་དེ་ན་ལས་ཀ་ལས་རི་དྭགས་ཟེར། ད་གང་ལྟར་དེ་ན་ཤ་བ་གནའ་བ་དགོ་བ་ལ་སོགས་པ་དང་གཞན་ཡང་ད་ང་ད་རི་གོང་ཡན་ཆད་དེ་ད་སེ་ཅི་དེ་སེ་དེ་ནི་ད་གང་ལྟར་དེ་ན་ཁོ་གཉིས་གི་དེ་ན་འཚོ་བ་སྐྱེལ་དེ་ཟེར། ཁོ་གཉིས་དེ་ན་འཚོ་བ་སྐྱེལ་དེ་ཟེར། འདི་དེ་དེ་ལ་ད་ཁོ་གཉིས་ཅང་མེད་ཟེར། ཤི་རི་སྤྲང་མ་ད་གང་ལྟར་གཉེན་པ་འདི་ཅི་ཅོ་ལ་མ་རེད་དེ། ད་དེ་ནི་རི་དྭགས་འདྲ་སེ་དེ་འདྲ་བཙལ་དེ་དེ་ལ་ཤ་ལེན་པ་འདྲ་ཟ། དེ་འདྲའི་ཡར་མར་བརྩིས་དེ་ནི་ད་ཁོ་གཉིས་ཕལ་ཆེར་དེ་ནི་ཟླ་བ་གསུམ་བཞི་ཡར་མར་བསྡད་ཟེར། ད་ཙོང་མི་མེད་ལང་ཐོག་ས་ཐོང་ཡིན་ཟེར། འགྲོ་བ་སོ་ཆོག་ཁེར་མ་རེད་འདི་ས་མེད་ཟེར། དེ་འདྲ་ཟེར་ཉིན་ཚེ་ད་གློ་བུར་དུ་དེ་འདྲ་ཟེར་གི་ར། ད་སུ་ཡིན་གང་ཡིན་མ་ཤེས་པ་ད་དེ་ཚེ་གཉིད་སུ་ཐང་འདུག་ཟེར་དེ་ན། ད་ཁོ་གཉིས་འདུག་འདུག་ཟེར་ད་གཉིད་སུ་ཐང་ཟེར། གཉིད་སུ་ཐང་དེ་དེ་ལ། དེ་རིང་དེ་གཉིད་དེ་ཁྱེད་ཚོ་འདུག་ཟེར་ན། ད་ཁོ་ས་ཆ་གཏན་མེད་པ་སོ་ཉི་མ་ཤར་ལོ་དགོང་དྲོ་ག་ས་ག་ལ་དེ་འདྲ་རི་དྭགས་སུ་འགྱུར་མྱོང་ཟེར་འགྲོ་འདི་གི་དེ་འདྲ་གཉིད་ཟེར་ཡིན་དེ་ཚོ་འདུག་ཟེར། ད་ཁུར་གི་ཅི་ཤེས་ལ་མ་དེ་གཉིད་དེ་ཟེར་ཡིན། དེ་འདྲ་གཉིད་ཟེར་ཡིན་དེ་ཚོ་ཟེར། ད་ཡར་མར་བཤད་དེ་དེ་ལ་ཁུར་བ་གི་ས་ཆ་གི་གཉིད་རེད་མ་གི་ཟེར། ད་གང་ལྟར་དོགས་པ་ཟ་དགོས་ཟེར། འདི་དེ་དེ་ལ་དེ་ནས་དེ་སྐབས་སུ་ཁོ་གཉིས་ལ་ད་གཉེན་ཡིན་པ་འདི་ཅི་ཁྱེད་མེད་ལེ་རེད། དེ་གཉེན་དེ་གི་དེ་ནི་མེ་ཆ་དེ་དང་མེ་རྡོ་དེ་འདྲ་ཁུ་དེ་གི་ཟེར། ད་ཁུ་དེ་དེ་ལ་ད་ཁོ་ཚོ་གི་གཉེན་རྒྱག་དེ་བརྩིས་དེ་དེ་ལ་ད་ཁུར་གི་རི་དྭགས་ཟེར་ལེ་རེད། རི་དྭགས་ཟེར་དེ་དེ་ལ་ད་ཁོ་གཉིས་གི་དེ་ནི་ཤ་འདྲ་ད་གང་ལྟར་དོན་དག་ཐ་ཤི་བརྩིས་དེ་ནི་ཉི་མ་མང་པོ་ཟིག་གི་རིང་དེ་ན་དེ་ན་བསྡད་ཟེར། འདི་དེ་དེ་ལ་ཉིན་ཚེ་ད་ད་ཟེར་དེ་གཉེན་ཆ་མེད་རྒྱུས་མེད་ཐང་འདུག་ཅི་དེ་གི་དེ་ནི་དེ་བུ་ཆུང་དེ་ལ་བརྩིས་དེ་ནི་ཁྱེད་ཚོ་འདུག་ཟེར་ན། ད་ཁྱོད་གི་མ་ཤེས་རེད་མེད་པའི་ཁྱོད་འདུག་ཕོ། ཁྱོད་ཕར་ངང་གི་ཁྱོད་པ་ཅི་ལྟོས་དེ་ཕོ་ཁྱོད་ཕར་ངང་གི་ཤོག་འདི་ན། འདི་སྡུག་པ་ཞིག་དེ་ནི་རི་དྭགས་སྤྲང་བོ་བཟོ་ས་ཡིན་དེ་ཚོ་འདུག་ཟེར། ད་ཁྱོད་ཕ་རོལ་རྩ་བ་ཉིད་ནས་ད་ཁྱོད་གྲུ་གཟིངས་འདྲ་མེད་ན་རྩ་བ་ཉིད་ནས་མི་ཐར་གྱི་དེ་འདྲ་ཟེར་རེད་འདུག་ཟེར། དེ་ནས་ད་ལྟ་དེ་གི་ཁྱོད་ཚོ་འདུག་ཟེར་ན། ད་རྩ་མོ་ཟེར་རེད་ཟེར་ཟེར། ཁོ་འདྲ་ཡིན་ན་དུས་རྒྱུན་པ་ད་ནི་འདི་ནས་ཡར་ཚུར་འགྲོ་འདི་གི་དེ་འདྲ་ཟེར། ཁོ་དེ་ནས་ཁྱོད་ཕ་རོལ་འགྲོ་ཟེར་གི་དེ་འདྲ་གྲུ་གཟིངས་ལས་ཤེས་ཟེར་ཟེར། གྲུ་གཟིངས་ལས་ཤེས། ད་དེ་རྩ་མོ་ཟེར་རེད་ཟེར་དེ་ཚོ་འདུག་ཟེར། དེ་ནས་ཁུར་གི་དངོས་གནས་དྲང་གནས་གི་ད་ད་རེས་གི་དེ་ནས་གཉེན་དེ་ལ་ཡིད་ཆེས་ཟེར། ཡིད་ཆེས་དེ་ནི། ད་འགྲོ་ཟེར་ཁོ་གཉིས་རི་དྭགས་ཟེར་སོང་ཟེར། ད་བུ་མོ་དེ་དེ་ཉི་ཤུ་ངང་བསྡད་དོ་ལེ་རེད། ད་ཁོ་གཉིས་དེ་དེ་ཁྱོད་ཕར་ད་ཤིང་འདྲ་ཁྱེར་ཡིན་ན་དེ་འདྲ་ཤིང་ཟེར་རྒྱག་དེ་ནི་མར་ཁྱོད་དེ་ཕར་སོང་དེ་ནི་ཕར་རྒྱག་སོང་ཟེར། ཕར་འགྲོ་དེ་དེ་ལ་ད་ཁོ་གཉིས་དེ་ནི་རི་དྭགས་འདྲ་ཉའུ་ཁྱེར་ཚེ་སོང་འདུག་ན་ད་བུ་མོ་དེ་གི་ཕར་ད་ནི་རེད་འདི་ལེ་རེད། ཉའུ་དེ་འདྲ་ཚུར་འགྲོ་འདི་དེ་དེ་ལ་དེ་ཚེ་ཁོ་དེ་ནི་བྲག་ཞག་འདྲ་ཟིན་ནི་འགྲོ་འདུག་ཟེར་ཟེར། ཁུར་དེ་བྲག་ཁ་དེ་གི་ཟིན་ནི་ཕར་རི་དྭགས་ཨང་གི་ལྟ་གི་ཟེར་ཏོག་ནི་ཕར་རྒྱག་དེ་ཟེར། དེ་ཚེ་ཨ་རོ་འདྲ་ཟེར་བཙན་པས་ཟེར་ཡོག་ཚེ་དེ་ལས་ཟེར་ད་འཇིག་རྟེན་ནང་གི་ཟེར་ལ་ཁྱེར་ཟེར་ནི་རྡོ་ཟེར་ལ་ད་ཁུར་དེ་ནི་བང་པ་གི་ཡ་ཁྱོད། མོ་ཅོ་དང་འདྲ་རྡོ་གི་བཟང་དེ་ནི་ད་ཡག་གི་དེ་འདྲ་བྲག་ཁ་དེ་ནི་དེ་དེ་ཁྱེད་རང་མ་ཕོངས་ཚུལ་ཟེར་ཁོ་གི་དེ་ད་སྙིང་ག་དེ་ཤི་ཟེར་རྩེ་རྒྱ་ཚང་ཟེར་ད་ཁྱེད་རིག་དེ་མ་ཤེས་པ་ནག་ཆ་མེད་ངག་གི་དེ་ཟེར་བ་ཡ། དེ་ད་ད་རིག་དེ་འདྲ་རྡོ་ཆེན་པོ་ཕོངས་དེ་ནི་ད་ནག་ཆ་མེད་ངག་གི་དེ། བུ་མོ་གི་ཕར་ནི་སྟེགས་དུ་ཟེར་ད་ཡར་ལྟ་འདི་དེ་དེ་ལ་ད་སྐྱེ་དེ་གི་ཡག་གི་བྲག་ཁ་དེ་ནི་མ་རྡོ་ཕོངས་དེ་ནི་མོ་གི་དགའ་རོགས་དེ་ལ་ད་ག་ལ་རྒྱག་ཡོད་ནི་ལུས་པོ་དེ་ལ་སྐྱེ་རྒྱག་དེ་ནི་ད་མ་ནག་འབའ་ལི་རྩེ་མར་སྒྲིག་དེ་ཟེར་དེ་ནི་ཙི་ཙི་འདྲི་ཚོང་ཟེར་མོ་ཁྱོག་ནང་ལྷང་གི་དེ་ཟེར་བ་ཡ། ད་བུ་མོ་གི་ཕར་ནི་འབའ་རི་རྩེ་དེ་ནི་འབད་ཁྱེད་ག་ཚེ་བ་ས་འགའ་དེ་ཡ་ད་གང་ལྟར་དེ་ནི་རི་གོ་ལག་ཁོ་ནི་འབད་ས་ཨ་ངན་ནང་རེད་དེ་ནི་ཙོང་མི་མེད་ལ་དུ་ས་དང་རེ་ཉེ་བ་ཙ་དེ་ནི་རྫོ་འདི་ས་འབད་འདི་ས་ཆ་མ་དོན་དངོས་གནས་གང་དུ་ཚུད་ན་ད་ད་རེད་དེ་དེ་སྐྱེས་པ་ཡིན་ཟེར་ཡ། དོན་དག་གི་ད་གང་ལྟར་དེ་འདི་སྐུ་གི་སྐུ་ས་འདི་སྐུ་ཁྲུ་ས་འདི་ཁྲུ་དོན་དག་ཚེ་འདི་དེ་འདི་སྐྱེས་པ་ཟེར་ཡིན་སོ། ཡིན་ད་དེ་ལ་ད་བུ་ཆུང་ཆོག་གི་ནང་ལ་ཕོངས་སོང་ལ་རེད། དེ་ནས་ད་ད་རེས་ཀྱི་དེ་འདི་དེ་སྐྱེས་པ་འདྲ་དེ་གི་དེ་འདི་དོན་དག་གི་ཤིང་སྡོང་ཆེན་པོ་ཟེར་དེ་འདི་ད་དེ་རྒྱལ་མོ་རྔ་ཆེན་ག་ལ་ཡིན་སོང་ན་དེ་རྒྱལ་མོ་རྔ་ཆེན་གི་ནང་ལ་ཤིང་སྡོང་དེ་ཕོངས་དེ་ནི་ད་ཁུར་ཤིང་སྡོང་དེ་གི་སྟེང་དེ་ནི་ཚུར་རྒྱག་འོང་ཟེར་ཡ། ཚུར་རྒྱག་དེ་ནི་ད་བུ་མོ་དེ་ལ་ཟེར། ཨ་ཡ་ད་ཁྱོད་རྒད་པོ་དེ་ངའི་སྲིད་ཚོ་ལ་རེད། ད་ཁྱོད་གི་རེད་འདི་གི་དེ་རེད་དེ་འདི་དེ་རེད་ཤི་ཚོ་ལ་རེད། ཁྱོད། ཨ་ཡ་ད་འགྲོ་ས་མེད་དེ་ནི་ངའི་མནའ་མ་བརྩི་དགོས་ཟེར་དེ་ད་བརྩི་ཡིན་རྩ་བ་བརྩི་དེ་བརྩི་བརྩི། ཟེར་དེ་དེ་ལ་ད་བུ་མོ་གི་དེ་འདི་ཁྱི་ཚིག་འདི་ཚིག་བརྩི་གི་མེད་ལ་རེད། དངོས་གནས་དྲང་ད་དོ་འདི་ཁྱི་ཚིག་ཁྱི་བརྩི་གི་མེད་ཟེར་དོན་དག་ཉེས་ཟེར་གི་ཟེར་གོ། མེད་དེ་དེ་ལ་ད་བུ་མོ་ཁྲིད་དེ་ནས་རྒྱག་སོང་ཟེར། ཨ་ཡ་ད་མུར་དེ་འདི་རྒྱ་ད་ན་རྩྭ་ད་ཁྱི་གཉིས་ཀྱི་རྩྭ་གི་གོ་ཟེར་དོན་དག་ལས་ཡ་དེ་བརྩི་བརྩི་ལས་ཟེར་གོ། ཁོང་གཉིས་ཀྱི་དེ་འདི་རྩྭ་ཆུང་ཆུང་ལས་དེ་ནི་ཁུར་གི་རྩྭ་ལས་ཡ་དེ་བརྩི་ཚོ་ཟེར། ཁོང་གཉིས་ཀྱི་རྩྭ་ལས་ཡོད་ཟེར་དོན་དག་གོ་ཟེར་འདྲ་གང་དེ་བརྩི་བསྡད་འདུག་འོ་དེ་དེ་ལ་དེ་ནི་ད་རེས་ཀྱི་ད་དེ་སྐྱེས་པ་འདྲ་དེ་གི་དེ་ནི་རྩྭ་ཕར་དེ་ནི་ང་ཚོ་གི་ཐག་པ་ངང་འདྲ་ལས་དེ་ནི་མོ་ལག་པ་གཉིས་དེ་རྒྱལ་གདོང་དེ་ནི་ད་མོ་ཁྲིད་རྒྱག་ཡིན། དེ་མུར་གི་ཁྱི་ཚིག་འདི་ཚིག་ཆེ་མེད་ལ་ད་མ་དེ་དེ་རྒྱལ་མོ་རྔ་ཆེན་ཁ་ན་ག་ལ་ཡིན་སོང་ན་དེ་ལ་མ་ཁྲིད་དེ་ཚིག་དེ་ཟེར། དེ་ནས་དེ་སྐབས་སུ་ཁུར་གི་ད་ཤིང་སྡོང་ཆེན་པོ་ཟིག་ཕར་འཕངས་དེ་ནི་མཛོ་ཁ་རྒྱལ་མོ་རྔ་ཆེན་གི་ཤིང་སྡོང་ཆེན་པོ་ཟིག་འཕངས་དེ་ནི་མུར་དེ་ཤིང་སྡོང་དེ་ལྟ་ན་ད་ཁི་གཉིས་གཉིས་ཀ་ཡ་ཁུར་གི་ཡ་བཟང་ལན་འདྲ་ཚིག་བུ་མོ་ཟིག་བཟང་དེ་ད་ཁྱི་ཚུར་རྒྱག་འོང་ཟེར། ཁྱི་ཚུར་རྒྱག་དེ་ནི་ད་ཁྲིད་རྒྱག་འོང་ཟེར་བ། ཁྲིད་རྒྱག་འོང་དེ་དེ་ལ་ད་མར་དེ་འདི་འདི་དེ་གི་ཟིན་ཚེ་ད་ནགས་གསེབ་ནི་ག་ན་སོང་བ་ན་འགྲོ་དེ་དེ་ལ་སྡེ་བ་ཟིག་ཐོབ་གི་ཟེར། སྡེ་བ་ཟིག་ཐོབ་གི་ཟེར། སྡེ་བ་ཟིག་ཐོབ་འདི་དེ་ལ་དེ་ནས་ཡར་དེ་ནི་མྱི་ཚོ་ཚོང་པ་འདྲ་ཁྱེར་སོང་ན་དེ་འདྲ་མང་པོ་ཟིག་རྒྱག་ཟིག་གི་ད་མི་རིགས་དེ་འདི་བོར་རྒྱག་ཟིག་ཡ། ད་མོ་དེ་ནི་སྐྱེས་པ་ཐོབ་ཟིག་འདི་གི་བཟང་གི་དེ་ཚོ་སྐད་རྒྱག་དེ་ཚེ་ཟིག་ད་ད་རེས་ཀྱི་དེ་འདི་སྡེ་བ་དེ་གི་ཚོང་པ་འདྲ་ད་ཁྱེར་ན་མྱི་སྐྱ་ཆེ་ཟིག་གི་ཟིག་ཡོངས་རྫོགས་དེ་དེ་འདི་དང་ཤོག་དེ་ནི་ད་ཡར་མ་ཁྱེར་རེ་གོང་རེ་རྫོགས་དེ་ཡར་མ་ཁྱེར་རྫོགས་དེ་དེ་ལ་འོ་ད་འདི་དེ་འདི་བུ་མོ་འདི་བཙན་འཕྲོག་ཚེ་ཡ་དེ་འདྲ་སྐྱེས་པ་གི་ཁྲིད་འགྲོ་ལེ་ཡིན་ཟིག་གི་ཟིག་ད་ད་རེས་ཀྱི་དེ་འདི་རྒད་པོ་དེ་བཟང་བ་དེ་ཟིག་མོ་བཟང་དེ་གི་དེ་དེ་རོགས་དེ་འདི་དེ་ཚོང་པ་ནང་གི་བཟང་བ་རྒྱག་དེ་ཟིག་དེ་ནི་མོ་ད་གང་འདི་དེ་འདི་ལག་པ་གི་ནས་འགྲོ་གི་དུ་སོ་ཐང་ཆེན་མ་བཤད་དེ་ནི་ཁྲིད་རྒྱག་དེ་ཟིག་དེ་ཚོང་ཟེར་དེ་ནི་མོ་བཞག་ཚོང་ཟིག་ཡག་དེ་དེ་ལ་དེ་ནས་ད་ཁྱེད་རེ་གོང་རེ་ཚོ་ལོ་གི་དྲི་བ་དེ་ཚེ་དེ་ཟེར་བ་མོ་ད་དེ་ནི་དཔོན་པོ་དང་འདྲ་སོང་ཚོང་གི་བུ་མོ་ཡིན། དེ་ནི་གཡོག་པོ་བུ་ཆུང་ཟེར་ཁོང་གཉིས་འགྲོ་འགྲོ་དེ་དེ་ལ་ད་ཁོང་གཉིས་དེ་ནི་ཁྱོ་གི་ནང་ནས་མ་ལྷུང་ར་ད་ཁོང་གཉིས་དེ་ན་བསྡད་ར། དེ་ནི་མོ་དེ་ནི་སྐྱེས་པ་གི་ཁྲིད་ར་ཚོ་ཡོངས་རྫོགས་པ་ལོ་གི་ཚེ་ཤེས་ལས་ཟེར་ད་དེ་ནང་ལ་མྱི་རྒན་ཟིག་གི་ཟེར་འཇིག་རྟེན་ནང་དགོས་ཟེར་ལ་མྱི་རྒན་སེམས་བཟང་དྲང་བོ་ཟིག་གི་ཟེར་ད་ཁྱོ་དེ་འདྲ་གི་དེ་ནི་ད་འཇིག་རྟེན་འདི་གི་སྟེང་དུ་ཁྱོ་གཉིས་ཟླ་བ་ཅི་བ་ས་མ་བྱེད་ད་ཁོ་ཚོ་ཆུ་ནང་ལ་བསྡད་ཤུགས་དེ་ཚོ་ཟེར། ཁོང་ཚོ་ཆུ་ནང་ལ་བསྡད་ཤོག་དེ་ད་ཟ་རྒྱུ་འཐུང་རྒྱུ་རེད། དུ་སུ་ཐང་ཆུ་ཁོང་ཚོ་གི་རྩ་བ་ཉིད་ནས་སེམས་ཁྲལ་མེད། དེ་འདི་དེ་ལ་ད་ད་རིང་གི་དེ་འདི་ཁྱོད་བཟང་དེ་གི་འདི་ད་ཁོང་རང་ཡིན་ན་གོ་དེ་འདི་ད་འདི་ནི་སྡིག་པ་ཅིག་དེ་འདི་ད་སྐུ་ཚེ་ས་ནི་སྐུ་ཚེ་ཀྱོག་ཅེ་ས་ནི་ཀྱོག་ཅེ་དེ་འདྲ་བཙན་དེ་གི་སྙིང་ངེ་ཐག་ཤ་བ་ཟེར་དེ་ཚོང་དེ་འདི་ཉ་ཟེར་རེད་གོ། ད་ཁོང་ཚོ་གི་འདི་ལ་དེ་འདི་ཁྱད་པར་ད་ཁུར་དེ་འདི་ཁྱད་པར་ཟིག་མ་སྐྱེས་ཟིན་ན་ད་ཁོང་ཚོ་ཡིན་ན་གོ་སེམས་བདེ་མ་རེད་དེ་འདི་ད་རིང་གི་དེ་ཉ་དེ་སྐད་ལ་ད་སྡིག་པ་ཅིག་རྡོ་དེ་འདྲ་ཆེན་པོ་རྡོ་གི་གྲངས་སུ་བཏགས་དེ་འདི་རྒྱལ་མོ་རྔ་ཆེན་ནང་ལ་འཕངས་ཡོད་དེ་དེ་ཉ་དེ། ཨོ་ཡ་ད་ཤི་འགྲོ་ར། སྐེ་ལ་དེ་འདྲ་རྡོ་ཆེན་པོ་བཏགས་དེ་རྒྱལ་མོ་རྔ་ཆེན་ནང་ལ་འཕངས་ཡིན་དེ་ད་ཤི་འགྲོ་རྒྱུ་ར། ཨོ་ད་རེད་ཙི་ཏི། ཙི་ཏི། ཙི་ཏི་དེ་ལ། ད་མོ་འདྲ་ཡིན་ན་གང་ལྟར་དེ་འདྲ་དེ་རྒད་པོ་དེ་ཚོ་ལ་འདའ་ཀྱི་དེ་ལ་རེད། ད་མོ་གི་དེ་འདྲ་དེ་མྱི་དེ་ཀྱེ་ཨང་གི་ལྟ་དགོས་ཟེར་ཁོང་ཚོ་ཡོད་ས་ནས་ཟེར། ད་རྒད་པོ་དེ་གི་དེ་འདྲ་རོགས་པ་འདི་མྱི་ཡ་ཟི་ཁྲལ་གྱི་མི་དགོས་དེ་ནི་སོང་དེ་ནི་ད་སོང་ཟེར། ད་མོ་གི་རྒད་པོ་དེ་ད་ཟི་དེ་ལ་ཤི་དང་གི་ལྟ་དགོས། ད་དེ་རྡོ་ཟི་རྒྱག་ཡིན་དེ་ད་ཨང་གི་ལྟ་དགོས་ཟེར་ཡར་ཀྱེ་སོང་ནས་ཟེར། འོ་ད་བྲག་ཁ་དྲང་བོ་ཟེར་དེ་ནི་མར་གང་ལ་ལྷུང་ཟེར་ལ་ནི་ད་མར་དེ་འདྲ་འདི་ཆུ་གཞུང་གི་ནང་ནས་ལྷུང་ཟེར་ལ་ཡིན་ནི་ད་ཁྱེར་ཡོད་ཟེར་ནི་གང་ལྟར་དེ་འདྲ་དེ་ཁྱི་ཚ་དེ་ནི་མོ་ཡར་མ་ཀྱེ་ཉི་ལས་ཟེར། ད་ཀྱེ་ན་དེ་བྲག་ཁ་དེ་ནི་མར་ལྷུང་འདི་དེ་ལ་ཁྱི་ཚ་ལ་རྡོ་རུ་དྲང་བོ་ཟེར་རིང་གི་ཟེར། དེ་རྡོ་མགོ་ཟེར་མགོ་རྒྱག་སོང་ནི་ཟེར་ནི་ཤི་རྒྱུ་ཟེར་མ་གཏོགས་སྐྱོ་བོ་ས་མང་གི་ཟེར། ཡིན་ནའང་དེ་ཁྱི་ཚ་ལ་དེ་འདྲ་མ་གྱི་ཁྲག་གི་རྩ་བ་ཉིད་ནི་མང་གི་ཟེར། ད་གང་ལྟར་ཁྱེར་ཡོད་ཟེར་ལ་ཡིན་ནི་མོ་རྒད་པོ་དེ་རི་རྒྱུ་མང་གི་ཟེར། ད་ཅེ་ཉོ་ཅེ་ཉོ་ཅེ་ཉོ་ཉོ་ཅེ་ཉོ་ལས་ཟེར། ད་ཕལ་ཆེར་དེ་ནི་ཟླ་བ་ལྔ་དྲུག་ཟིག་གི་ཡར་མར་ཉོ་ཟེར། ཡིན་ད་སྙིང་འདི་ཀྱི་ར་འདི་ཀྱི་གོ་འདི་ཀྱི་རྩ་ཁྱི་མང་གི་ཟེར། དེ་ནས་དེ་རྒད་པོ་འདི་ཕ་གི་རྒད་པོ་སེམས་བཟང་དྲང་བོ་ཟིག་གི་ཟེར། དེ་མོ་ཆུ་ནང་ཕར་འགྲོ་དགོས་ན་དངོས་གནས་དྲང་གནས་ད་ཆུ་ནང་ཕར་གི་འགྲོ་འདི་ཆེ་བ་ལ་མ། ད་མོ་རྒད་པོ་དེ་ག་དེ་འདི་ག་སོང་ཟེར་དེ་ཀྱི་མེད་ལ་རེད། དེ་ནས་དེ་རྒད་པོ་དེ་གི་ཆུ་ནང་ལ་བསྡད་དེ་ཚེ་ལས་ཟེར། འདི་དེ་དེ་ལ་དེ་ནས་རྒད་པོ་དེ་ཚོ་ལ་བུ་ཆུང་ཟིག་གི་ཟེར། དེ་གཉིས་ཀའི་དེ་ཚོ་ལ་བུ་ཆུང་ཟིག་གི་ཟེར། ད་འཇིག་རྟེན་ནང་གི་ཟེར་ལ་བུ་ཆུང་སྐྱེས་ཆེན་དྲང་བོ་ཟིག་གི་ཟེར། མྱི་ད་ཕོ་གསར་སྒྲུབ་པ་ཚོ་གི་ར་དེ་འདྲ་དྲང་བོ་ཟིག་གི་ཟེར་ད། ཨོ་ཡ་ད་དེ་འདྲ་ཟེར་ཕལ་ཆེར་ད་ལྷ་ཡུལ་སོང་དེ་ནང་གི་རེ་རེ་གཉིས་རེ་མ་གཏོགས་ར་རྒྱུ་བ་ས་མང་གི་སོང་དགོས་ཟེར། དེ་འདྲ་གི་ད་ཕོ་གསར་ཟིག་དེ་ཚོ་འགའ་ཟེར། ཕོ་གསར་ཟིག་ལ་ད་ལོ་ཆེ་ཆུང་ཟིག་འོང་དུ་ཚེ་ན་ཕལ་ཆེར་དེ་ནི་མོ་དང་ལོ་ཆེ་ཆུང་ཕལ་ཆེར་དེ་ནི་འདྲ་ས་འགའ་སོང་དགོས་ཟེར། དེ་འདྲ་ཟིག་འགའ་ཟེར། ཡིན་དུས་དེ་ལ་དེ་ནས་ད་དེ་ཚོ་ལ་དེ་འདྲ་མ་རྒན་ཟིག་གི་ཟེར། དེ་ནས་བུ་མོ་ཟིག་གི་ཟེར། དེ་ད་མི་རིགས་དེ་འདྲ་རྒད་པོ་ཟིག་ཡོད་གི་ཟེར། དེ་ནས་བུ་ཆུང་ད་བུ་ཆུང་དེ་ད་དེ་གི་དེ་འདྲ་བུ་ཆུང་དེ་རེད་གི་ཟེར། དེ་ནས་དེ་ཚོ་ལ་ད་ཅི་འགྲོ་ལི་འདྲ་ད་རེ་ཡར་དེ་འདྲ་ཟོག་འདྲ་ད་ད་ཟོག་འདྲ་ཡོད་ཀྱི་ཟེར་འདྲ་ཡར་མ་དེ་འདྲ་ཚེ་འདི་དགོས་འདུག་ཟེར། དགོས་དུས་དེ་ལ་དེ་ནས་མོ་ད་ཟླ་བ་ལྔ་དྲུག་ཟིག་གི་རིང་དེ་ལ་དེ་ཆུ་ནང་ལ་བསྡད་ལེ་རེད། འདི་དུས་དེ་ལ་ད་དེ་བུ་ཆུང་དེ་གི་ནང་ཡིན་ན་ མོ་ལ་དེ་འདྲ་ཅིག་དགའ་བའི་རྣམ་འགྱུར་འདྲ་བསྟན་ཡ་ཚོ་གི་ར། ད་ཁྱོད་ལ་ནི་དངོས་གནས་དྲང་གནས་ཁྱོད་རྒད་པོ་བཟོ་ལེ་རེད། དེ་ལ་དེ་འདྲ་སེམས་བསམ་པ་ཆགས་མ་འདུག་ད་100%་དེ་འདྲ་ཚེ་ཕྱི་མ་ཡུལ་ལ་འགྲོ་ཚར་ལེ་ཡིན་གྱི་རེད། རེད། དེ་ཡིན་དེ་དེ་ལ་ད་སུ་འདུག་ཅི་ཚོ་སྐྱོ་གི་མ་རེད། དེ་འདྲ་ར་ཡིན་འདུག་ཅི་ཚོ་སྐྱོ་གི་མ་རེད། ད་ཁྱོད་དེ་འདྲ་ཟླ་བ་5་འདྲ་ཟིག་གི་རིང་དེ་ལ་ཉལ་དེ་དེ་ཉིན་འདུག་གི་མང་གི་དེ་ཡིན་དེ་དེ་ལ་ད་གང་ལྟར་དེ་འདྲ་ཁྱེད་ནི་ཁྱོད་གི་འཇིག་རྟེན་འདི་གི་སྟེང་དེ་ནས་ད་ཁ་རུ་དེ་འདྲ་ཚོ་འདུག་འདུག་རྫོགས་ཀྱི་མོ་ཆུང་ཚེ་འདུག་འདུག་རྫོགས་ཀྱི་ཟིག་མང་གི་དེ། དེ་ན་ཁོ་ལ་ཡིན་ན་དངོས་གནས་དྲང་གནས་ཀྱི་བཟའ་ཚང་ཚོ་ཆི་མེད། དེ་ཡིན་དེ་དེ་ལ་ཁོའི་འཇིག་རྟེན་འདི་གི་སྟེང་དུ་ཁྱོད་ལ་ཟླ་བ་མི་གཅིག་དེ་ཚོ་ད་ཁོང་ཚོ་ཆུ་ནང་ཡིན་ན་གོ་སྐྱོ་མེད་སྐྱོ་མེད་ཟེར། ཁྱོད་དེ་ནི་མི་གི་ཟེར་གོ་ཁྱེད་ཤི་འགྲོ་རྒྱུ་མ་རེད། ད་ཁྱོད་ཀྱི་ལྟོ་གོ་ཁྱེད་ལྟོ་རྒྱུ་མ་རེད། ཁྱོད་གོ་ཁྱེད་ཆགས་རྒྱུ་མ་རེད་ཟེར། དེ་ན་ད་ཐོག་མཐའ་བར་གསུམ་གྱི་སྒོ་ནས་མོ་ལ་རེ་བ་ཆེན་པོ་རྒྱག་ཡ་དེ་ཚེ་དུས་དེ་རེད། དུ་གང་ཡིན་ནའང་དངོས་གནས་དྲང་གནས་ཀྱི་དེ་ནི་མོ་གི་བསམ་པ་དེ་རྩ་བ་ཉིད་ནས་ད་ཉིད་སུ་མི་དགོས་སུ། ད་ང་ཚོ་གི་དེ་ནི་གི་ཀ་འབྲི་མོ་ཉིད་ཐབས་འདི་དེ་ལ་འབྲི་མོ་གི་མྱང་ཚ་ཕ་ལ་བཙོང་ནི་རེད་ཟེར་ལ་ལེ། དེ་འདྲ་བཤད་ལེ་རེད། མོ་ཕ་ལ་མ་བཙོང་ཟེར། ཨ་ཡ། མོ་དེ་འདྲ་ས་དགོངས་དེ་འདི་ཚེ་དེ་ལ་ས། ཨོ་མ་ཡིན་ཚུགས་ཀྱི་རེད་ལེ། ཨོ་ད་མོ་དེ་ནི་ད་གང་ལྟར་དེ་འདྲ་ཤི་བོ་གི་རོ་ཟེར་དེ་གསོན་པོ་གི་མྱི་ཟེར་དེ་ཤི་བོ་གི་རོ་ཟེར་མ་རྙེད་པ་དེ་མོ་དེ་འདྲ་ཁས་མི་ལེན་དེ་ཚེ་ལ་ས། ཨ་རུ་ཨ་རུ་ཟེར། ད་གང་ལྟར་དེ་འདྲ་དེ་གི་རེ་བ་རྒྱན་ག་ཚེ་དེ་ཟེར་དེ་ཨང་མེད་ཚེ་ལ་ས། རྫོགས་དེ་དེ་ལ་ད་ཤི་རེད། ད་ཁྱེད་ཚོ་གི་རོ་དེ་འདྲ་རྩིས་འཚོལ་བ་ད་གང་ལྟར་དེ་འདྲ་ངའི་ཆ་ལ་འདུག་དགོས་ཚོ་དེ་འདྲ་གི་ཁྱེད་ད་རྫོགས་འདི་ས་གི་ཁྱེད་གང་ལྟར་རྫོགས་འདི་ས་མི་ལང་ཚེ་ན་གང་ལྟར་དེ་སྐབས་དེ་དེ་ཤི་རེ་རྫོགས་ས་མི་ལང་ཁྱེད་ཅི་རེད་དོ་ཡིན་མི་ཤེས། ད་གང་ལྟར་དེ་འདྲ་ཁྱེད་ཚེ་མི་འདུག་ཟེར་ཁིར་གི་ཤི་རེ་ཁྱེད་ཚེ་མི་འདུག་ད་ཁོ་གི་དེ་འདྲ་རེ་བ་ཆེན་པོ་གྱིས་ད་གང་ལྟར་རྫོགས་གི་ར། འཇིག་རྟེན་འདི་གི་སྟེང་ནས་ཁོ་དགའ་ས་ཟིག་ད་ཁོའི་དེ་སྔ་ད་བར་དུ་དེ་འདྲ་ཐོ་རྒྱལ་པོ་མ་སྤྲང་པོ་ཁྱི་ཚང་ཚ་ཁོ་ལ་དེ་འདྲ་བུ་མོ་འདྲ་མ་འདྲ་ཐབས་མང་གི་ཐབས་མྱོང་དུ་གང་ཡིན་ནའང་ད་ཁོའི་དེ་འདྲ་བློ་སྙིང་རྣམ་པར་ཤེས་པ་ཡོངས་སུ་རྫོགས་པ་དེ་ད་ཁོའི་དེ་འདྲ་ཚ་དེ་རེ་ངང་འགྲོ་དེ་འདྲ་ཁྱོད་མ་གཏོགས་ད་ཁོའི་རེད་མ་ཉི་གོ་མ་ཉི་རྫོགས་ཚེ་ད་གང་ལྟར་དེ་འདྲ་ཁ་ཡག་ངུ་དགའ་རེ་ཁྱི་ཚང་ཚ་ཉན་དེ་ཤེས་དུས། དེ་རེད་དུ་གང་ཡིན་ནའང་ད་མོ་དངོས་གནས་དྲང་གནས་ཀྱི་དེ་འདྲ་ཤི་བོ་རོ་ཟིག་དེ་གསོན་པོ་མྱི་ཟིག་མ་རྙེད་པ་ལ་ད་མོ་འདི་གི་མེད་ཟིག་དེ་མི་རིགས་ཀྱི་ས་གང་དེ་འདྲ་ཟིག་བསྡད་དེ་ལས་ཟེར། ཨོ་ཡ་རྣམ་པ་དེ་ལྟ་བུ་ད་དེ་ཚོ་ལ་དེ་འདྲ་ཟླ་བ་5་6་བསྡད་ད་ཕལ་ཆེར་ལོ་1་ཡར་མ་ཟིག་བསྡད་དེ་ནི་ད་དེ་ཚོ་ས་ལ་བསྡད་ཟིག་ཡིན་ནའང་ད་མི་རིགས་རྩ་བ་ཉིད་ནས་ཁས་མ་ལོངས་ཟིག་ད་ད་རེས་ཀྱི་དེ་འདྲ་བུ་ཆུང་དེ་ལ་ཁས་མ་ལོངས་ཟིག་ཡང་ད་བུ་ཆུང་གི་ཚུལ་ནི་ཡང་། ད་བུ་ཆུང་དེ་དེ་འདྲ་སྙིང་ཁ་དེ་ལ་རྡོ་གི་ཟིག་རྩེ་རྒྱག་དེ་ནི་རི་འདྲེ་སོང་དེ་དེ་ལ། ད་གང་ལྟར་དེ་འདྲ་ཆི་རེད་གི་མི་ཉེ་རེད་དེ་མ་དེ་ཚོ་ཡག་ཉེ་འདྲ་ཟེར་ལེ་ཚོ་ནག་ཆ་རེད། འདྲ་རེད་དེ་ཤི་མ་ཤི་ཟིག་ཤི་རྒྱུ་མ་ཤི་ཟིག་མ་ཤི་ཟིག་དེ་གང་ཡིན་ནའང་ད་ད་དེ་གི་དོན་དུ་རྡོ་རྒྱག་ཟིག་དེ་གི་ཅི་ཟེར་རུང་འདྲ་ཟིག་དེ་ཁྱི་རེད་དེ་འདྲ་མི་ཤི་ཟིག་དེ་འདྲ་ཐོ་མེད་ཐོ་མེད་འདྲ་ཟིག་ཡོང་གི་ཟིག་གོ། ཟེར་དེ་དེ་ལ་ད་སྐྱེལ་སོང་ཟིག་ཡར་འགྲོ་དེ་དེ་ལ་ད་ཁོ་ཚོ་གི་མཚན་མེད་དེ་ལ་སྐྱེལ་སོང་ཟིག་མཚན་མེད་ལ་མེད་འདི་དེ་ལ་ད་ཁྱི་རེད་ཟེར་གོང་རེད་པས། ད་ཇ་པེ་གི་ཁྲ་ཚོ་རེད་མེད་དེ་དེ་ལ་བུ་མོ་དེ་ཉིན་ཤུགས་ནི་ཕར་ད་དེ་ཁྱོ་ཕར་དེ་ལ་ད་ཟིག་དེ་ཁྱོ་ཕར་ལ་བས་ཀྱི་དེ་རེད། ཁྱོ་ཕར་ལ་བས་དེ་ཕ་གི་སྡེ་བ་ཟིག་ན་ལ་ཁུ་རུ་དེ་ངོ་ངོ་ཕ་མ་སོང་དེ་དེ་ནི་ད་ད་ཟིག་ཁི་ཉིན་འདབ་ནི་སོ་སུ་ཤུགས་ངོ་ནི་དེ་ནི་མར་དེ་འདི་ལ་རྒྱ་དེ་ནི་ད་རྒྱ་སོང་ཟིག་ཨ་ཡ། ད་ཀྱེ་སོང་སོང་སོང་ད་ཡར་མ་ཀྱེ་ཉལ་དེ་ན་ཡར་མ་ཀྱེ་ད་གང་ལྟར་དེ་འགྲོ་དེ་དེ་ལ་ཉི་མ་ཉི་སོང་ཟིག་གི་ལང་ཁ་ལ་སོང་རེད་ཟེར། ད་དེ་འདྲ་གི་དུད་ཚང་སུ་ཐུག་སོང་ཟེར། དུད་ཚང་ལ་ཐུག་དེ་དེ་ལ་ད་ཁྱོད་ཁྱེད་ཡིན་གང་ཡིན་ཟེར་ཟེར། འོ་ཁོ་ད་དེ་འདྲ་གི་དེ་འདྲ་སྤྲང་པོ་ཟིག་ཁྱིམ་ཚང་དེ་འདྲ་ཟིག་ཡིན། དེ་ནས་དཔོན་པོ་ཚང་གི་བུ་མོ་དེ་ད་ཁོའི་ཕྲུག་དེ་ནི་ཁོང་གཉིས་བྲོས་འདི་དེ་ལ་ད་བྲོས་ར་དེ་ནི་ཁྱོད་གི་ཁུ་ར་ལང་ཁ་ནི་ལྡབ་ཀ་ལས་ཉུང་ར་ཟེར། དཔོན་དེ་ཉ་དེ་ལ་ཅེ་ཤེས་ལས་ཟེར་བ་ད་འཇིག་རྟེན་ནང་གི་འོ་ཟེར་ལ་རྒད་པོ་སེམས་བཟང་སྤྲང་བོ་ཟིག་གི་ཟེར། འོ་དེ་འདྲ་གི་སྡུག་བསྔལ་སྤྲང་བོ་ཟིག་མྱོང་ཟེར། ད་ཁྱོད་ལ་ལྡབ་ཟེར་དེ་ནི་འཇིག་རྟེན་འདི་གི་སྟེང་དེ་ལ་ཁྱོད་འོ་ས་མ་ཟེར། ད་བུ་མོ་དེ་ངུ་ཚང་གི་ཅེ་ཉལ་ཡར་མ་ཀྱེ་རྩ་ཟིག་ཅེ་ད་གནས་སྐབས་ཟེར་ལ་དེ་འདྲ་ཁོང་ཚོ་ལ་བསྡད་དེ་ཚོ་དུ་ཟེར། ད་ཁུར་ག་དེ་འདྲ་འགྲོ་འདི་ས་འདུག་འདི་ས་ཁྱོད་མེད་ལེ་རེད། དེ་འདྲ་འགྲོ་ས་ཁྱོད་རི་ལ་མང་གི་ཟེར། འདི་ས་ཁྱོད་ལ་མང་གི་ཟེར། ད་གང་ལྟར་དེ་འདྲ་མ་བསྡད་རུང་དེ་རེད། དེ་ཚོ་ཁྱོད་ནང་ལ་བསྡད་དེ་ཚེ་ལེ་ཟེར། འོ་ད་ཏཱ་ལའི་རྟེན་འབྲེལ་ཟིག་དེ་ལ་ཁྱེད་རེད་ཟེར་ན་ད་དེ་ཚོ་ལ་དེ་འདྲ་བུ་མོ་མཛེས་མ་སྤྲང་བོ་ཟིག་གི་ཟེར། ད་ལོ་ཆེ་ཆུང་ཟེར་ལ་ཁོ་གི་ཆེ་ཆུང་རེད་ཟེར། སྐྱིད་ན་དེ་ཚོ་ལ་དེ་འདྲ་བུ་ཟེར་བུ་མོ་ཟིག་ཉན་འོ་ཟེར། བུ་མོ་དེ་ཟོ་གི་ར། འོ་ད་ཁོ་གི་དེ་འདྲ་ཕལ་ཆེར་ལོ་ཆེ་ཆུང་འདྲ་འདྲ་རེད་དེ་རེད་དེ་ཟེར་ལ། ད་ཤི་ནི་ནས་ཆུང་མཛེས་མ་དེ་འདྲ་ཟེར། ད་དེ་ཚོ་ལ་དེ་འདྲ་བུ་མོ་ཆུང་ཆུང་ཟིག་འགའ་ཟེར། ད་ལོ་ཆེ་ཆུང་ཕལ་ཆེར་ཁོ་ཡར་མ་ཟེར་ཡིན་ས་གི་ཟེར། ཡིན་ད་དེ་ལ་ད་དེ་ཚོ་གི་དེ་འདྲ་ཐོག་མཐའ་བར་གསུམ་ཡོངས་རྫོགས་དེ་ད་དེ་ཁྱི་ཚ་ནི་ཉོ་སྡེ་བ་ཡར་མར་བྲིས་དེ་ཚེ་འོ་ཟེར་ག་ད་རྩ་བ་ཉིད་ནས་མ་ཉེས་ཟེར། དེ་ད་གང་ལྟར་དེ་འདྲ་ད་རིང་གི་དེ་མ་ཉེས་ཟེར། བུ་མོ་མ་ཉེས་ཟེར། མ་ཉེས་དུ་ད་ཁུར་དེ་འདྲ་ཡན་རིང་པོ་དེ་ལ་བསྡད་ཟེར། འདི་དུས་དེ་ལ་ད་ཟླ་བ་5་6་ཕལ་ཆེར་ལོ་1་ཡར་མར་འདི་དུས་དེ་ལ་ད་དེ་ནི་དེ་ཚང་གི་བུ་མོ་དེ་གི་ཁོ་ལ་དེ་འདྲ་དགའ་བོ་གནང་རྒྱུ་འདྲ་བསྟན་ཡ། ད་དེ་ཁྱེད་ཚོ་གི་རོགས་གི་དེ་འདྲ་ཕ་ད་འདི་དུས་དེ་ལ་གཉེན་གི་ད་དུ་གོ་ཆེ་ད་ད་དེ་མང་པོ་མ་འདྲ་ཚེ་གང་ལྟར་དེ་འདྲ་ཐེངས་མ་རེ་རེ་ཚ་རེ་མང་གི་དེ་འདྲ་སང་ཡི་ང་རེ་བལྟས་དེ་སང་གི་དེ་འདྲ་ད་རྒྱ་རེ་རེ་ཐོན་ས་ཨེ་ཀྱ་ཅི་བལྟས་ཡེ་བལྟས་སང་དེ་འདྲ་ཟེར་དུ་ཟེར། ཟེར་དེ་དེ་ལ། དེ་འདི་དེ་ལ་ད་ང་ཚོ་གི་དེ་འདི་གཞུང་ལུགས་ཀྱི་ནང་དུ་ལ་བཤད་ན་མཁན་པོ་དགེ་འདུན་ཆོས་འཕེལ་གྱིས་ཅི་ཟེར་བ་ལ་རེད་གི། གང་ལྟར་དེ་འདི་ཅི་ཟེར་འཕྲད་པའི་རེ་བ་མེད་ན་ཡང་ལྟ་བུ་མི་གདའ་ལན་མང་བྱེད་ཟེར། དགེ་འདུན་ཆོས་འཕེལ་གྱིས་དེ་ཟེར་བ་ལ་རེད། མང་པོ་ལྟ་དགོས་དེ་ཟེར་གི་ལ། རང་གི་དེ་འདི་སེམས་ཀྱི་དགའ་ཚོར་གྱི་མྱི་དེ་ལ་ད་གང་ལྟར་དེ་འདི་རང་གི་དངོས་སུ་དེ་འདི་སྐད་ཆ་བཤད་པའི་གི་སྤོབས་པ་ཆེ་མེད་ན་ཡང་ད་མང་པོ་དེ་འདི་ཐེངས་མ་མང་པོ་ལྟ་དགོས་དེ་ཟེར་གི་ལ་རེད། ད་ཁུར་གི་དེ་གང་ལྟར་དྲན་དེ་ལ་ཡིན་སོ་དེ་མི་ཁྱེད་ཡིན་སོ་ན་ཁོ་ཐེངས་མ་ཁུར་གི་མ་རེད་གི་མི་རེད་གི། ད་ཐེངས་མ་མང་པོ་ཁོ་ལ་ལྟ་དུ་ཟེར། གང་ལྟར་ཇ་ཟི་ཐུན་ཟེར་ལ་50་60་དེ་ཡི་དེ་སང་དགོས་དེ་འདྲ་ཟེར་དུ་ཐེངས་མ་མང་པོ་ལྟ་དེ་འདྲ་ཟེར་དུ་ཟེར། ཟེར་དུ་དེ་ལ། ཟེར་དུ་དེ་ལ། དེ་ནས་ད་དེ་འདྲ་བུ་མོ་རེད། དེ་འདི་དེ་ལ་ད་ཁོ་རང་གི་ད་འདི་རེ་བ་ཟིག་རྩ་བ་ཉིད་ནས་ག་ལ་བ་དེ་དེ་འདྲ་ཟིག་ད་སེམས་བསམ་པ་གི་ཟུར་ལྟ་ན་མེད་ཟིག་ད་ད་རེས་དེ་འདྲ་བུ་མོ་དེ་ག་ཤེད་ཟེར། ད་བུ་མོ་དེ་རྒྱ་ཤེད་རྒྱ་ཁོ་རང་གི་བསམ་བློ་ད་ཤོད་ཡོད་ཤོད་ཀྱི་མ་རེད། ད་སྐྱ་པ་དེ་གི་ཁྲལ་སོ་གི་རེད། ཁྲལ་སོ་གི་ག་ཤེད་ཟེར་ལ་འོ་གི་རེད། ད་ཁོ་གི་དེ་འདྲ་ཡང་ན་དེ་འདྲ་ཤོ་བོ་གི་རོ་ཟིག་སེམས་པོ་གི་ད་གང་ལྟར་དེ་འདྲ་མྱི་ཟིག་མ་རྙེད་གི་བར་དུ་ཁོ་དེ་འདྲ་རྩ་གཅིག་སོང་དེ་ནི་ད་ཁོ་རང་གི་དེ་འདྲ་སེམས་ལོང་དེ་བ་ལ་རེད། འོ་དེ་དེ་ལ། དེ་ནས་དེའི་སྐབས་སུ་གང་ལྟར་དེ་འདི། ད་ལོ་སྐྱེ་ཡར་མ་དེ་འདི་ཡར་མ་ཉའུ་དེ་ནི་རྩ་སྐྱེ་དེ་ཚེ་འོ་ཟེར་ག་ད་རྩ་བ་ཉིད་ནས་མ་ཉན་ཟེར། མ་ཉན་ཟེར། མ་ཉན་དེ་དེ་ཚང་གི་ཁྱེད་ཚོ་དུ་ཟེར་ན་ད་དེ་ཚང་གི་དེ་ནི་ཉན་ནི་དེ། ཕ་གི་མ་གི་ནང་ཁྱེད་ཚོ་དུ་ཟེར་ན་འོ་ད་ཁྱོད་གི་དེ་ནི་བཟའ་ཚང་བཟོ་བ་དུ་བཟོ་ལེ་རེད། ད་དེ་ཉན་ལེ་མ་རེད་ཟེར། ད་ས་ཆ་ག་ལ་འགྲོ་སོང་ན་ཁྱེད་ཚོ་ཤེས་ལེ་མ་རེད། བཟོ་གི་རེད་ལེ། ཤེས་ལེ་མ་རེད། མི་ཤེས་དུ་ད་ཁྱོད་ངའི་ཚང་དེ།